ཨོ་དགེ་ཆོས་འཛིན་གྲྭ་ནང་ཡོད་པའི་སློབ་མ་ཡོངས་ལ་ནི་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་འདི་འགྲོ་རེད་བ། དགོངས་ཞུ་ཡི་གེ་འབྲི་སྟངས་འགྲོ་རེད་བ། དགོངས་ཞུ་ཡི་གེ་འབྲི་སྟངས་འདི་ལ་དགོས་པ་རྒྱུ་མཚན་བཞི་ཡོད་པ་བྱས་རེད་བ། དགོངས་པ་ཞུ་ཡུལ། དགོངས་པ་ཞུ་ཡུལ་གྱི་ཁ་གསལ་བྲིས་པ། དགོངས་པ་སུ་ལ་ཞུ་གི་ཡོད་མེད་ཅིག་བྱས། ཨ་ནི་དགོངས་པ་ཞུ་དགོས་པའི་རྒྱུ་མཚན་རེད་བ། དགོངས་པ་ག་རེ་བྱས་ནས་ཞུ་གི་ཡོད་རེད་བ། རྒྱུ་མཚན་བརྗོད་རེད་བ། ཨ་ནི་གསུམ་པ་དེ་དགོངས་པ་ཞུ་བའི་དུས་ཡུན་རེད་བ། དུས་ཚོད་ཅིག་བྱས་ན་ཉི་མ་གཅིག་དགོངས་པ་ཞུ་ཡིན། ཆུ་ཚོད་3་དགོངས་པ་ཞུ་ཡིན། ཡང་ན་ཉི་མ་4་དགོངས་པ་ཞུ་ཡིན་རེད་བ། ཉི་མ་ག་ཚོད་དགོངས་པ་ཞུ་གི་ཡོད། འོ་དེ་དུས་ཚོད་དེ་བྲིས་དགོས། ཁ་གསལ་བྲིས་དགོས་གལ་ཆེན་པོ་བྱས། ཨ་ནི་དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་རེད་བ། དགོངས་པ་ཞུ་མཁན་དེ་སུ་རེད། རེད་བ། འོ་དེ་གི་མིང་དང་ཟླ་ཚེས། ཟླ་ཚེས་ལ་ཙམ་པ་ཌེ་ཊི་རེད་བ། ཌེ་ཊི་བྲིས་དེ་གལ་ཆེན་པོ་རེད་ལབ་ཡོད། ད་དེ་ཚོ་བཞི་དེ་དགོངས་པ་ཞུ་དགོས། དགོངས་པ་ཞུ་དུས་ཙམ་པ་དེ་ཚོ་བཞི་ཡིན་གཅིག་མིན་གཅིག་ཚང་དགོས། ཆ་རྐྱེན་རེད་བ། འོ་དེ་ཚོ་བཞི་དེ་ཚང་དགོས་བྱས། ད་དཔེ་མཚོན་ལ་དོ་དེ་དཔེ་མཚོན་དཔེར་ན་ལ་དཔེར་ན་དེ་ང་ཚོ་གང་དེ་གི་འགྲེལ་བཤད་དེ་ཁ་སང་ང་ཚོ་འགྲོ་ཚར་ད། རེད་བ། དེ་ཚོ་འགྲེལ་བཤད་ཞིག་དང་རྒྱུན་སྤྱོད་ཡི་གེ་གི་འགྲེལ་བཤད་དེ་ང་ཚོ་ཁ་སང་བརྒྱབ་ཚར་བ་བྱས། ད་དེ་རིང་མཚམས་དེ་འདིར་ལས་ཀ་ཡི་དགོངས་ཞུ་ལ་འབྲེལ་དོ་དེ། ད་ང་ཚོ་དགོངས་པ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། གཅིག་ག་རེ་ན་ཚ་གི་ངོས་ནས་དགོངས་པ་ཞུ་ཡ་གཅིག་བྱས། གཅིག་ག་ནི་ལས་ཀ་གལ་ཆེན་པོ་འགྲོ་གི་དུས་ཙམ་པ་ལ་ནི་ལས་ཁུངས་དང་སློབ་གྲྭ་ལ་སླེབས་མ་ཐུབ་པའི་དཀའ་ངལ་འགྲོ་འཕྲད་དུས་ཙམ་པ་ལ་ཨ་ནི་ལས་ཀ་ཡི་དགོངས་ཞུ་ལ་འབྲི་དགོས་རེད་བ། མཚུངས་མེད་སློབ་སྤྱི་མཆོག་གི་དྲུང་དུ་ཞུ་གསོལ་ལབ་འདུག་བ། མཚུངས་མེད་ལབ་དུས་ཙམ་པ་ལ་ཨ་ནི་འགྲན་ཟླ་མེད་པ་རེད་བ། ཁ་ས་གཏུག་ས་མེད་པ་རེད་བ། མཚུངས་མེད་པ། མཚུངས་པ་མེད་པ་ལ་ནི་འདྲ་བོ་མེད་ཅོག་ལ་བར་དུ་ན། འདྲ་བོ་མེད་ཅོག་སུ་རེད། སློབ་སྤྱི་མཆོག་དྲུང་དུ། པི་རིན་སི་པལ་མཆོག་གི་དྲུང་དུ་ལ་ཡོད་རེད་བ། དྲུང་དུ་ལབ་དུས་ཙམ་མདུན་ལ་ལབ་ཡོད། མདུན་ལ། ཨ་ནི་ཞུ་གསོལ་ལབ་དུས་ཙམ་པ་ལ་རི་ཀུ་ཨེ་སི་ཊི་བྱས། ཨིན་ཇི་ལ་ནི་རི་ཀུ་ཨེ་སི་ཊི་ལབ་པ། རེ་བ་བྱེད་ས་དེ། འཛིན་རིམ་བཞི་པའི་གུ་སློབ་ལ་དེ། འཛིན་རིམ་བཞི་པའི་གུ་སློབ། ཨ་ནི་མིང་དེ་ཌོཊ་ཌོཊ་ཌོཊ་དེ་དོ། འོ་རེད། ག་རེ་འཛིན་གྲྭ་བཞི་པའི་གི་གུ་སློབ་ལབ་དུས་ཙམ་པ་ལ་སློབ་མ་སི་ཊུ་ཌེན་ཊི་དེ་སུ་རེད་ལབ་ན། ཨ་ནི་མིང་སོ་སོ་སོ་མིང་བྲིས་བྱས། ཨ་ནི་མིང་གཞུང་ཨང་། མིང་གཞུང་ཨང་ལབ་ན་རོལ་ནམ་བར་རེད། རོལ་ནམ་བར་རེད་བ། རོལ་ནམ་བར་ཅན་ལབ་དོ། དེ་རིང་བདག་གི་གཅེན་པོ་འདི་གར་ཐུག་འཕྲད་དུ་སླེབས་ཡོད་པས་ཏེ། དེ་རིང་བདག་གི་གཅེན་པོ་ལབ་ན་ངེད་ཀྱི་གཅེན་པོ་ལབ་དུས་ངེད་ཀྱི་ཅོ་ཅོ་ལབ། ཅོ་ཅོ། བིག་བྷ་ར་དར་རེད་བ། གཅེན་པོ་དེ་འདི་གར་ཐུག་འཕྲད་དུ་སླེབས་ཡོད་པས། ཐུག་འཕྲད་ཟེར་ན་ཐུག་ག་སླེབས་འདུག་ལབ་ཡོད་རེད་བ། ཊུ་མིཊ། ཨིན་ཇི་ཐོག་ནས་ཊུ་མིཊ་ལབ་ཡོད་རེད་བ། ཐུག་འཕྲད་དུ་སླེབས་ཡོད་པས། གུས་པར་གྱོན་ཆས་ཉོས་ལེ། རེད་བ། གུས་པར་ལབ་ན་ང་སོ་སོ་གི་ང་རང་ག་རེ་བྱེད་ན་གྱོན་ཆས། གྱོན་ཆས་ལབ་ན་གོས་ལོག་གོན་ཡ། གོས་ལོག་གོས་ལོག་ལབ་ཡོད་རེད་བ། ཀློ་ཐི། ཨིན་ཇི་ཐོག་ནས་ཀློ་ཐི་ལབ་ཡོད་རེད་བ། ཉོ་སླད། ཉོ་ཡས་ཀྱི་ཆེད་དུ་རེད་བ། སླད་ལབ་ན་ཆེད་དུ། ཆེད་དུ། ཉོ་ལབ་ན་ཉོ་ཡ་རེད་བ། བའི་རེད་བ། ཨིན་ཇི་ཐོག་ནས་སླད་ལབ་ན་ཊུ་ཡིན་རྒྱུ། ཊུ། ཊུ་བའི། ཊུ་བའི་རེད་བ། ཉིན་གཅིག་གི་རིང་ཁྲོམ་དུ། ཉི་མ་གཅིག་གི་རིང་ལ་ག་བྱེད་དགོས་འདུག་ཁྲོམ་དུ། ཁྲོམ་དུ་ལབ་ན་བ་ཛར། མར་ཀེཊ་རེད་བ། འགྲོ་སྐྱོད་ཆོག་པའི། འགྲོ་སྐྱོད་ཆོག་པའི་ལབ་ན་འགྲོ་ཆོག་པའི་རེད་བ། དེ་ལ་པར་མི་ཤན་ཊུ་གོ་རེད་བ། ཆོག་པའི་དགོངས་འཁྲོལ་ཡོང་བར་ཞུ་ཟེར་བ། དགོངས་པ་ཡོང་བར་ཞུ་ལབ་བ། དགོངས་པ་གནང་རོགས་གྱིས་ལབ་ཡོད་དོ་ན། གོང་མིང་པས་ཕྱི་ལོ་2014་ཟླ་བ་4་པའི་གི་ཚེས་21་ཉིན་གུས་པས་ཕུལ། རེད་བ། གོང་མིང་པས་ལབ་དུས་ཙམ་སྒང་ལ་མིང་སྤྲད་བཞག་ཆོག་རེད་བ། གུས་སློབ་ལབ་ནས་སྒང་ལ་མིང་ཅིག་སྤྲད་བཞག་ཡོད་རེད་བ། འོ་དེ་སློབ་མ་དེ་གིས་ཨ་ནི་ཕྱི་ལོ་2014་རེད་བ། ཕྱི་ལོ་2014་ལ་ཟླ་བ་4་པའི་གི་ཚེས་21་ལ་རེད་བ། ད་དེ་ད་དེ་རྩོམ་པ་པོ་ཁོ་རང་གི་དུས་ཚོད་དེ་འགྲིག་ཆོག་རེད་བ། ཁྱོད་རང་ཚོ་དེ་སྙན་ཞུ་དེ་འབྲི་དུས་ཙམ་པ་ལ་དུས་ཚོད་དེ་ག་དུས་རེད། ག་དུས་སྙན་ཞུ་བཏང་གི་ཡོད། འོ་དེ་ཚོ་དུས་ཚོད་བྲིས་བཞག་འགྲིག་པ། དཔེ་བཞག་ན་ཕྱི་ལོ་2022་རེད་བ། ད་ལོ་2022། ད་ལྟ་ཟླ་བ་2་པ་འགྲོ་བསྡད་རེད་བ། ཟླ་བ་2་པ་ཨ་ནི་ཚེས་ག་ཚོད་རེད། དེ་རིང་ཚེས་16་རེད་བ། ད་ཕ་གི་ལ་ཚེས་15་ཆགས་བསྡད་རེད་བ། འོ་དེ་ཉིན་གུས་པས་ཕུལ་རེད་བ། གུས་པས་གི་ཕུལ་གི་ཡོད་ལ། འོ་དེ། ད་གཉིས་པ་དེ་ད་ནད་དགོངས་རེད་བ། ནད་དགོངས་རེད་བ། ད་ང་ན་གི་འདུག་ལབ་ཡ་ཅིག་རེད་བ། ང་ན་གི་འདུག་ལབ་ཡ་ཅིག་རེད་བ། ནད་དགོངས། མཚུངས་མེད་འཛིན་གྲྭ་ཡི་དགེ་རྒན་བསྟན་འཛིན་བཟང་པོ་ལགས་ཀྱི་དྲུང་དུ་རེད་བ། ད་མཚུངས་མེད་ལབ་དེ་གང་དེ་དོན་དག་གཅིག་པ་བྱས་རེད་བ། འགྲན་ཟླ་མེད་པ། འདྲ་བོ་མེད་ཅོག་རེད་བ། ཁ་གཏུག་ས་མེད་ཅོག་རེད་བ། རེད་བ། ད་མདོར་ན་དཔེ་མཐོན་པོ་ཞུ། གོ་གནས་མཐོན་པོ་ཅིག་ལ་སླེབས་ཏེ་ངས་ལབ་ཡོད་རེད་བ། མཚུངས་མེད་འཛིན་གྲྭ་ཡི་དགེ་རྒན། སོ་སོ་ཀི་ལཱ་སི་ཊི་ཅར་རེད་བ། བསྟན་འཛིན་བཟང་པོ་ལགས་ཀྱི། ཀི་ལཱ་སི་ཊི་ཅར་མིང་ག་རེ་འདུག་འཛིན་གྲྭ་ཡི་དགེ་རྒན་མིང་བསྟན་འཛིན་བཟང་པོ་ལགས་རེད་བ། བསྟན་འཛིན་བཟང་པོ་ལགས་ཀྱི་དྲུང་དུ། དྲུང་དུ་ལབ་ན་མདུན་ལ་རེད་བ། མདུན་ལ་ཆེད་ཞུ་རེད་བ། ཆེད་ཞུ་ཞུ་ཡ་ལ་ཡོད་ད། རེད་བ། རེ་བ་བྱེད་ཡ་དེ་ག་རེ་རེད་ལབ་པ་ཡིན་ན། དེ་རིང་གུས་པས་གྲོད་ཁོག་བཤལ་བ་དང་རེད་བ། དེ་རིང་ང་གུས་པས་ལབ་དུས་ཙམ་པ་ང་རང་། དེ་རིང་ང་རང་ག་རེ་བྱས་ན་གྲོད་ཁོག་བཤལ་གྱི་འདུག་ལ། གྲོད་ཁོག་ལབ་ན་སི་ཊོ་མག་རེད་བ། བཤལ་བ་ལབ་དུས་ཙམ་པ་ལ་ད་ལུས་མོ་ཤན་རེད་བ། ཨིན་ཇི་ཐོག་ནས་ལུས་མོ་ཤན་ལབ་ཀྱི་འདུག་གྲོད་ཁོག་བཤལ་གྱི་འདུག་ལ། རྙང་མ་དུམ་བུ་འདུག་བ། འོ་དེ་འདྲ། འོ་དེ་བཤལ་བ་དང་། ཚ་བ་ཅུང་ཟད་རྒྱས་ཏེ། ཚ་བ་ལབ་དུས་ཙམ་པ་ཕི་ཝར་རེད་བ། ཚ་བ་ཅུང་ཟད་ལབ་ན་ཉུང་ཉུང་ཅིག་རེད་བ། ཅུང་ཟད་ལབ་ན་ཉུང་ཉུང་ཅིག་རྒྱས་ཏེ་ལབ་ན་འཕེལ་གྱི་འདུག་ལབ་ཡོད་རེད་བ། ཚ་བ་དེ་དེ་ཆེ་རུ་ཆེ་རུ་ཆགས་ཀྱི་འདུག་སྨན་ཁང་དུ་སྨན་པར་བསྟེན་དུ་འགྲོ་དགོས་བྱུང་བས། སྨན་ཁང་དུ་རེད་བ། ཧོ་སི་པི་ཊལ། སྨན་པར་བསྟེན་དུ། སྨན་པར་བསྟེན་དུ་ལ་སྨན་ཁང་ན་ཌོག་ཊར། To see a doctor རེད་བ། འགྲོ་དགོས་བྱུང་བས་རེད་བ། འགྲོ་དགོས་བྱུང་བ་ལ་འགྲོ་དགོས་འདུག་ལབ་དགོས་པ་ན་རེད་བ། ད་གྲོད་ཁོག་བཤལ་དུ་ཡོད་ན་སྨན་ཁང་སྟོན་དགོས་རེད་བ། འོ་དེ་སྨན་པ་དེ་སྟོན་དགོས་ཡོད་ཟེར་ན་འོ་དེ་ལ་ང་འགྲོ་དགོས་འདུག་ཉིན་གཅིག་གི་རིང་ཉི་མ་གཅིག་གི་རིང་ལ་ག་རེ་བྱེད་དགོས་ལབ་ན་ང་འཛིན་གྲྭ་ལ་སླེབས་ཐུབ་ས་མ་རེད་ལབ་ཡ་ཅིག་ཡོད་རེད་བ། དགོངས་འཁྲོལ་གནང་སྐྱོང་ཡོང་བར་ཞུ་ཟེར། དགོངས་འཁྲོལ་གནང་སྐྱོང་ཡོང་བར་ཞུ། དགོངས་པ་སྤྲོད་རོགས་བྱེད་ལབ་ཀྱི་ཡོད་རེད་བ། Please give me permission ལབ་ཡ་ཅིག་ཡོད་རེད་བ། Please grant me a permission ལབ། དགོངས་འཁྲོལ་གནང་སྐྱོང་ཡོང་བར་ཞུ། གུས་འཛིན་རིམ་བཞི་པའི་སློབ་ཕྲུག་རེད་བ། གུས་པ་ང་རང་གུས་ལབ་དུས་ཙམ་པ་ང་རང་འཛིན་རིམ་བཞི་པ། འཛིན་རིམ་བཞི་པ་ག་ཅིག་སློབ་ཕྲུག་སུ་རེད། བསྟན་འཛིན་གསལ་སྒྲོན་རེད་བ། དེ་ལ་མིང་བསྟན་འཛིན་གསལ་སྒྲོན་ནས་བྲིས་འདུག་ཨ་ནི་མཇུག་མ་ཁྱོད་རང་ཚོ་གི་སྙན་ཞུ་བྲིས་དུས་ཙམ་པ་ལ་ཁྱོད་རང་ཚོ་གི་མིང་བྲིས་བཞག་ན་འགྲིག་གི་རེད། སློབ་ཕྲུག་བསྟན་འཛིན་གསལ་སྒྲོན། མིང་གཞུང་ཨང་22ཅན་རེད་བ། མིང་གཞུང་ཨང་ལབ་དུས་ཙམ་པ་ལ་རོལ་ནམ་བར་ཅན་དེ་ཕྱི་ལོ་2014གི་ཟླ་བ་8པའི་གི་ཚེས་1ཉིན་གུས་པས་ཕུལ་ལབ་འདུག་ད་དེ་ལ་ཁྱོད་རང་ཚོ་གི་ད་དེ་རིང་ག་ཅིག་ཁྱོད་རང་ཚོ་ག་དུས་སྙན་ཞུ་བཏང་གི་ཡོད་ན་འོ་དེ་ག་ཅིག་དུས་ཚོད་དེ་བྲིས་དགོས། ཕྱི་ལོ་2022ཨ་ནི་ཟླ་བ་2པ་ཨ་ནི་ཚེས་15ཉིན་གུས་པས་ཕུལ་ལ། དེ་རིང་གི་ཅིག་ཌེ་ཊི་རེད་བ། དེ་རིང་ག་ཅིག་ཕྱི་ལོ་དེར་ཆགས་ཀྱི་ཡོད་རེད་བ། འོ་དེ་གུས་པས་ཕུལ་ལབ་ཀྱི་འོ་དེ་བྲིས་སྟངས་དེ་འདུག་སེ་རེད། ཡ་ཡ། དེ་ཚོ་ད་དགོས་མེད་ཆགས། དེ་ཚོ་ད་དགོས་མེད་བཞག་ཤོག་ཡ་ཡ། ཨ་ནི་དེ་རིང་སློབ་ཚན་19པ་ཡིན་ས་ཡ། ཕལ་ཆེར་སློབ་ཚན་9པ་དེ། 10པ་རེད་ད། སློབ་ཚན་10པ། ཡ་ཡ། སློབ་ཚན་10པ་དེ་ཨ་ནི་དེ་ལ་མཚམས་བཞག་གི་ཡིན། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག།